This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2645་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་20་དང་ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་5་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨ་རིའི་གཞུང་ཚབ་ཆེན་མོ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་དང་གཞུང་འབྲེལ་ཐོག་མཇལ་འཕྲད་བྱས་གནང་བའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། གོང་ས་མཆོག་ནས་དེང་སང་ང་ཚོའི་དཀའ་རྙོག་གང་ཡོད་གྲོས་མོལ་གྱི་ལམ་ནས་སེལ་ཐབས་དང་། མིའི་ཀླད་པ་དེ་སེམས་ཀྱི་ཞི་བདེ་ཡོང་ཐབས་སུ་བེད་སྤྱོད་གཏོང་དགོས་སྐོར་གསུངས་པའི་གནས་ཚུལ་ཟིག་ཡོད། མཇུག་ཏུ། ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་བར་ཐུག་འཕྲད་བྱས་པའི་གནས་ཚུལ་དང་འབྲེལ་བའི་སྐོར་ལ་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ཐོག་མར་གསར་འགྱུར་བཤད་རྒྱུ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨ་རིའི་གཞུང་ཚབ་ཆེན་མོ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་གཞུང་འབྲེལ་ཐོག་མཇལ་འཕྲད་བྱས་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེཐ་ཇ་སི་ཊར་མཆོག་དང་གཞུང་ཚབ་ཁང་གི་ལས་བྱེད་ཁག་ཅིག་རྡ་རམ་ས་ལར་ཆེད་ཕེབས་ཀྱིས་ཟླ་འདིའི་ཕྱི་ཚེས་4་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་བྱས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་ཁོང་གིས་གསུངས་དོན། We had a wonderful discussion, and it would be terrific if he were able at some point to travel to America. མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཐེབས་པ་ཞིག་བྱུང་ལ། བཀའ་མོལ་ཡིད་ཚིམ་པ་ཞིག་བྱུང་བ་ཞིག་དང་། ཡང་ཁོང་གིས་མ་འོངས་པར་གོང་ས་མཆོག་ཨ་རིར་ཕེབས་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད་ཅེས་ཀྱང་གསུངས་འདུག། གནས་ཚུལ་ཤེས་རྟོགས་བྱུང་བར། ཨ་རིའི་གཞུང་ཚབ་ཆེན་མོས་དགུང་གྲངས་93་ལ་ཕེབས་པའི་ཁོང་གི་ཡུམ་ཉེ་ཆར་རྒྱ་གར་དུ་ཕེབས་པའི་སྐོར་གོང་ས་མཆོག་ལ་ཞུས་པར། གོང་ས་མཆོག་གིས་དེ་ནི་སེམས་འགུལ་ཐེབས་པ་ཞིག་བྱུང་ཞེས་བཀའ་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གཞུང་ཚབ་ཆེན་མོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་ཏི་གི་སྐབས་ཏེ། གོང་ས་མཆོག་སྐུ་ན་ཆུང་བའི་དུས་ནས་ཨ་མི་རི་ཀ་དང་ཐུགས་ཉེ་བོ་ཡོད་པ་བཀའ་གནང་འདུག་ལ། ཨ་མི་རི་ཀའི་རྒྱལ་ཁབ་ཀྱི་གུ་ཡངས་དང་རང་དབང་། དམངས་གཙོ་བཅས་གཞི་ལ་བཞག་པའི་རྩ་འཛིན་གྱི་ལྟ་གྲུབ་དེར་ཐུགས་མོས་ཆེན་པོ་ཡོད་པ་མ་ཟད། ཨ་མི་རི་ཀ་ནི་རང་དབང་ཡུལ་གྲུའི་འགོ་ཁྲིད་ལྟ་བུ་ཡིན་སྟབས། ཁེར་རྐྱང་གི་སྲིད་ཇུས་འཛིན་མི་རུང་བའི་དགོངས་ཚུལ་བཏོན་གནང་འདུག། ཨ་རིའི་གཞུང་ཚབ་ཆེན་མོས་གསར་འགོད་པ་ཚོར། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གནད་དོན་མང་པོ་ཞིག་གི་ཐོག་བཀའ་མོལ་ཞུས་པ་ཡིན་ཞེས་དང་། ཁོང་གི་དགོངས་གཞི་གཙོ་བོ་སེམས་ཀྱི་ཞི་བདེ་བསྐྲུན་པའི་ཐོག་ནས་ཞི་བདེ་བསྐྲུན་ཐབས་དེར་ཁོང་དང་ཁོང་གི་སྐུ་ཚབ་ཚོགས་པའི་ཚོགས་མི་གཞན་དག་ལའང་ཡིད་དབང་འཕྲོག་པ་དང་སེམས་འགུལ་ཐེབས་པ་ཞིག་བྱུང་ཞེས་གསུངས་འདུག། ཡང་གསར་འགོད་པས་ཁྱེད་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་དགོངས་འཆར་འདོན་གནང་རྒྱུ་ཡིན་མིན་བཀའ་འདྲི་ཞུས་པར། འདིར་སྐབས་དང་དུས་ལ་ལྟ་རྒྱུ་ཡིན་ཞེས་གསུངས་འདུག། 2016་ལོའི་ཕྱི་ཟླ་9་པའི་ཚེས་4་ཉིན་སྲིད་འཛིན་བྷ་རག་ཨོ་བྷ་མའི་སྐབས་ཀྱི་རྒྱ་གར་ནང་གི་ཨ་རིའི་གཞུང་ཚབ་ཆེན་མོ་ཡང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་དང་མཇལ་འཕྲད་བྱས་ཡོད་པ་རེད། ཕྱི་ཚེས་4་ཉིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་རྣམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱས་རྗེས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་འདུག། ཕྱི་ཚེས་3་ཉིན་མཇུག་སྒྲིལ་བའི་ད་ཐེངས་ཀྱི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐོག་གཙོ་བོ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ནས་བོད་རྒྱ་འབྲེལ་མོལ་གནས་བབ་ཐད་བཀའ་བསྡུར་གནང་ཡོད་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་30་པ་དེ་ཕྱི་ཟླ་5་པའི་ཚེས་1་ནས་3་བར་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་ཅིང་། དྲིལ་བསྒྲགས་དྲུང་ཆེ་མཚན་ཉིད་ཟླ་སྒྲོན་ཤར་གླིང་ལགས་ཀྱིས་འདི་གའི་ས་གནས་གསར་འགོད་པར་ལན་འདེབས་སྐབས། དེང་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་བར་མཇལ་འཕྲད་ཀྱིས་ཞི་བདེ་བསྐྲུན་ཐབས་བྱེད་བཞིན་པ་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་བར་གྱི་མཇལ་འཕྲད། ཡང་རྒྱ་ནག་དང་ཝེ་ཏི་ཀན་བར་འབྲེལ་ལམ་བཙུགས་པ་སོགས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ནས། བོད་རྒྱ་གཉིས་བར་འབྲེལ་མོལ་ཡོང་ཐབས་སུ་བཀའ་བསྡུར་དང་དགོངས་ཚུལ་སྣ་ཚོགས་བྱུང་ཡོད་པ་དང་། དེ་དག་ལས་མ་འོངས་པར་ཐབས་ཇུས་གསར་བ་འདིང་རྒྱུར་ཕན་ཐོགས་རྒྱུ་ཡིན་སྐོར་དང་། ཡང་མུ་མཐུད་མ་འོངས་ལོ་འགའི་རིང་ཨ་རི་དང་རྒྱ་ནག་ནང་འོས་བསྡུ་ཆེན་མོ་སོགས་འཛམ་གླིང་གི་འགྱུར་འགྲོས་འཁྲུག་ཆ་དོད་པོ་འདི་འདྲའི་སྐབས། བོད་ཀྱི་གནད་དོན་དེ་མུ་མཐུད་འབུར་དུ་ཐོན་པ་ཞིག་མ་བྱུང་བ་ཡིན་ན་གྱོང་གུན་ཆེན་པོ་ཞིག་ཡིན་པས། མ་འོངས་ལོ་གསུམ་བཞིའི་དུས་ཡུན་དེ་བོད་དོན་ཐོག་གནད་འགག་ཆེན་པོ་ཆགས་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་ངོས་ནས་བརྡ་ལན་ག་ལ་གང་འཚམ་ཅིག་ང་ཚོ་ལ་གདེང་སྤོབས་ལྡན་པ་ཅིག་བཟོས་ཐུབ་པ་ཡིན་ན་རེད་བ། དཔེར་ན་ང་ཚོ་ཚོགས་ཆུང་གི་ཚོགས་གཙོ་ག་དུས་བསྐོ་དགོས་ན་ཚོགས་གཙོ། གཞན་ཡང་བོད་རྒྱ་ཞི་མོལ་ཆེད་ཀྱི་སྐུ་ཚབ་ཚོགས་ཆུང་བསྐོ་གཞག་བྱེད་མིན་དེ་རྒྱ་ནག་ཕྱོགས་ནས་དོན་དམ་གྱི་གདེང་སྤོབས་ལྡན་པའི་ཡ་ལན་སྤྲོད་མིན་ལ་རག་ལས་ཡོད་ཅེས་ཀྱང་གསུངས་འདུག། 2008་ལོའི་བོད་རྒྱ་འབྲེལ་མོལ་ཐེངས་བདུན་པའི་སྐབས་རྒྱ་ནག་ཕྱོགས་ནས་རྒྱ་ནག་གི་རྩ་ཁྲིམས་དང་མཐུན་པའི་རྨང་གཞིའི་འོག་རང་སྐྱོང་གི་གནས་བབ་གང་འདྲ་ཞིག་འཚོལ་ཐབས་བྱེད་ཀྱི་ཡོད་པ་ཁ་གསལ་འགྲེལ་བརྗོད་བྱེད་པར་ཉན་འདོད་ཡོད་ལུགས་བཤད་པ་བཞིན། བོད་རྒྱ་འབྲེལ་མོལ་སྐབས་བརྒྱད་པའི་སྐབས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཚོགས་ཆུང་གིས་རྒྱ་ནག་གཞུང་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་སྤྲད་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་འགལ་ཡོད་ལུགས་ཀྱིས་ངོས་ལེན་བྱས་མེད་པ་དང་། 2010་ལོའི་འབྲེལ་མོལ་ཐེངས་དགུ་པའི་སྐབས་སྐུ་ཚབ་ཚོགས་ཆུང་གིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེའི་འགྲེལ་བརྗོད་ཡིག་ཆ་ཞིག་རྒྱ་ནག་གཞུང་ལ་ཕུལ་ཡོད་མོད། རྒྱ་ནག་ཕྱོགས་ནས་མུ་མཐུད་ངོས་ལེན་མེད་པའི་མཁྲེགས་འཛིན་གྱི་རྣམ་འགྱུར་བསྟན་ཡོད་པ་དང་། བོད་ནང་ཛ་དྲག་གི་གནས་ཚུལ་བྱུང་ཡོད་ཅིང་། 2012་ལོར་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ནས་དགོངས་པ་ཞུས་ཡོད་པ་དང་། དེ་ནས་བཟུང་བོད་རྒྱ་ཞི་མོལ་མཚམས་ཆད་ཡོད་པ་རེད། ཡིན་ནའང་སྲིད་སྐྱོང་མཆོག་གིས་བོད་རྒྱ་ཞི་མོལ་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་ང་ཚོས་དཀའ་རྙོག་རིགས་གྲོས་མོལ་གྱི་ལམ་ནས་སེལ་ཐབས་དང་། ང་ཚོའི་ཀླད་པ་དེ་སེམས་ཀྱི་ཞི་བདེ་ཡོང་ཐབས་སུ་བེད་སྤྱོད་གཏོང་གལ་ཆེ་བའི་བཀའ་སློབ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ལ་གསན་རོགས་གནང་། ཨུ་རུ་སུ་རྒྱལ་ཁབ་ཀྱི་ཚན་རིག་པ་རྒན་གཞོན་བཅུ་ཕྲག་ཁ་ཤས་དང་ནང་པའི་མཁས་དབང་ཚོ་གི་བར་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བགྲོ་གླེང་ཐེངས་མ་གཉིས་པ་འགྲོ་བཞིན་པ་གི་ཐོག་སྤྱི་ཟླ་5་པའི་ཚེས་པ་4་ཉིན་གྱི་ཞོགས་པར་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་སྨན་གྱི་གཞུང་ལས་འགྲོ་བ་མིའི་རྩ་རླུང་གི་རྣམ་གཞག་དང་། ནང་གི་རྣམ་པར་ཤེས་པ་ནས་ལུས་ཀྱི་གྲུབ་སྟངས་སོགས་ངོ་སྤྲོད་གནང་བར། ཨུ་རུ་སུའི་ཚན་རིག་པ་ཚོས་དྲི་བ་དྲིས་ལན་དང་བགྲོ་གླེང་བཅས་གནང་ཡོད་ཅིང་། མཐར་བསྡོམས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། མིའི་ཀླད་པ་དམིགས་བསལ་ཅན་འདི་སེམས་ལ་ཞི་བདེ་ཡོང་ཐབས་སུ་བེད་སྤྱོད་གཏོང་དགོས་པ་གི་སྐོར་གསུངས་རྒྱུར། So now time come, this brain should utilize for inner peace, not just external thing. འགྲོ་བ་མིའི་ཀླད་པ་དམིགས་བསལ་ཅན་འདིས་ཚན་རིག་སོགས་གསར་གཏོད་མང་པོ་བྱས་ཡོད་པས། ཕྱི་དངོས་པོའི་རིགས་སྣ་ཚོགས་གསར་གཏོད་ཙམ་མིན་པར། ད་ཆ་ཀླད་པ་འདི་ནང་སེམས་ཀྱི་ཞི་བདེ་ཡོང་ཐབས་ལ་བེད་སྤྱོད་གཏོང་དུས་སུ་བབ་ཡོད་པར་བརྟེན། དེང་སང་ཤེས་ཡོན་གྱི་ལམ་ལུགས་སུ་ཆོས་ལ་བརྟེན་མི་དགོས་པར། སེམས་དང་མྱོང་ཚོར་སེམས་བཅོས་བསྒྱུར་གཏོང་ཐབས་སོགས་ཀྱི་གནས་ཚུལ་མང་བོ་ཟིག་ཡོད་པ་གི་ཐོག་ད་ཡོད་ཀྱི་ཤེས་ཡོན་ལས་ཆོས་དང་མ་འབྲེལ་བའི་ཤེས་ཡོན་ལམ་སྲོལ་གཅིག་འོས་པ་དང་། ད་ཡོད་ཀྱི་ཤེས་ཡོན་ལམ་ལུགས་ནི་དངོས་པོའི་ཡར་རྒྱས་ཀྱི་ཆེད་དུ་བཟོས་བཞག་པ་ཟིག་ཡིན་དུས། ཤེས་ཡོན་དེ་གྲས་སྦྱངས་ཏེ་འཚར་ལོངས་ཀྱི་མི་རབས་ཚོའི་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་མེད་པར། ཕྱི་དངོས་པོའི་ཡར་རྒྱས་ཀྱི་རིག་གནས་ཟིག་བསྐྲུན་ཡོང་གི་ཡོད་སྟབས། ནང་སེམས་ཀྱི་རིན་ཐང་སྟོན་པའི་རྒྱ་གར་གྱི་རིག་གཞུང་རྙིང་བ་དེ་རིགས། ཐོག་མར་རྒྱ་གར་ནང་བསྐྱར་གསོས་ཀྱིས་ཆོས་དང་མ་འབྲེལ་བ་གི་སྒོ་ནས། རིམ་པས་འཛམ་གླིང་སྤྱི་ལ་ཁྱབ་སྤེལ་འགྲོ་དགོས་པ་གི་སྐོར་བཀའ་གནང་སོང་། ཡང་གོང་ས་མཆོག་གིས་དེང་སང་དཀའ་རྙོག་གང་ཅི་གྲོས་མོལ་གྱི་ལམ་ནས་སེལ་དགོས་པ་གི་སྐོར་བཀའ་ཕེབས་རྒྱུར། Any problem should solve through dialogue, through talk, with understanding. དེང་སང་གི་འཛམ་གླིང་འདིར་དཀའ་རྙོག་གང་ཅི་གྲོས་མོལ་དང་ཕན་ཚུན་བསམ་ཤེས། ཕར་ཚུར་གྱི་ཁེ་ཕན་དང་བདེ་དོན་ལ་བརྩི་བཀུར་ཡོད་པ་བཅས་ཀྱི་ཐོག་ནས་གནང་ན། གཉིས་མོས་ཀྱི་ལམ་ཁ་ཟིག་རྙེད་ཀྱི་ཡོད་པ་ནི་ཐབས་ལམ་ཉག་གཅིག་དེ་ཡིན་པ་ལས། རང་རྒྱལ་གཞན་ཕམ་གྱི་ལམ་ཁ་ཟིག་ཡོང་ཐབས་མེད་པ་སོགས། ང་ཚོས་ལྟ་སྟངས་དེ་འདྲ་ཟིག་འཛིན་གལ་ཆེ་བ་གི་སྐོར་བཀའ་ཕེབས་ཡོད་ཅིང་། བོད་སྨན་གྱི་སྐོར་ངོ་སྤྲོད་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་ཀྱི་རིག་གཞུང་དང་ཚན་རིག་གཉིས་ཀ་ལ་ཉམས་མྱོང་བརྗེ་རེས་གནང་རྒྱུར། ལྷན་ཚོགས་འདི་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པ་རེད། གཅིག་འགྲེལ་བཤད་ཡག་ག་རྒྱག་ཐུབ་ཡས་དང་གསལ་ཁ་སྟོན་ཐུབ་ཡས་དང་དེ་ཚོའི་ལ་ཚན་རིག་དང་མཐུན་པའི་ཐོག་ནས་དེ་འདྲས་ཀྱི་དཔེ་དགེ་ཕན་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ཚན་རིག་པ་ཚོ་ལ་ཡིན་ནའི་རེད། ང་རང་ཚོ་སྲོལ་རྒྱུན་གྱི་ཤེས་བྱའི་ཐོག་ལ་ཁོ་རང་ཚོ་ལ་ད་ལས་ཀའི་གླེང་ཡ་མང་པོ་འདུག་བསམ་གྱི་འདུག། ཡང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ནི་ལྟ་སྟངས་མི་འདྲ་བ་དང་། ཉམས་མྱོང་དང་བརྟག་ཐབས་ཀྱི་ཐབས་ལམ་མི་འདྲ་བ། བརྟག་དཔྱད་བྱ་སའི་ཡུལ་མི་འདྲ་བ་སོགས་ལ་བརྟེན། ཕྱོགས་གཅིག་གི་ཆོད་སྡོམ་གཙོ་བོར་མི་འཛིན་པར་ཕན་ཚུན་བརྗེ་རེས་གནང་བ་ནི། བསམ་བློ་གུ་ཡངས་དང་ཚན་རིག་གི་ལྟ་སྟངས་ལྟར་བྱས་ན། གྲུབ་དོན་གཅིག་ཁོ་ན་ཙམ་བདེན་དོན་དུ་ངོས་འཛིན་ཐག་གཅོད་མི་བྱེད་པར། ལྟ་སྟངས་མི་འདྲ་བ་གཞན་དེ་འདྲ་ཡང་ཡོང་ཆོག་གི་ཡོད་པ་དང་། བགྲོ་གླེང་འདི་འདྲ་མ་འོངས་པར་ཡང་ཕན་ཐོགས་ཆེ་སྐོར་ཨུ་རུ་སུ་གི་ཚན་རིག་པ་ཚོས་མཐོང་གི་ཡོད་འདུག། དེའི་སྐོར་ཚན་རིག་པ་ཨེབ་གེ་ནི་རོ་གར་ནས་ངོ་སྤྲོད་གནང་རྒྱུར། So I think it is quite complementary and it's open mind what could be other approach. དེ་ལ་ལྷན་ཚོགས་འདིར་ཨུ་རུ་སུ་གི་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གི་གནམ་གཤིས་བརྟག་པའི་སྡེ་ཚན་དང་། ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སྡེ་ཚན་གཉིས་ནས་ཀྱང་རྒྱབ་གཉེར་ཞུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། བོད་རིགས་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་དཀོན་མཆོག་ལགས་ལ་2018ལོའི་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་སྦྱོར་བ་ཡག་ཤོས་ཀྱི་གཟེངས་རྟགས་ཐོབ་ཡོད་འདུག་ཕྱི་ཟླ་5པའི་ཚེས་3ཉིན་གྱི་ཕྱི་དྲོ་རྒྱལ་ས་ལྡི་ལི་རུ་སྐབས་65པའི་རྒྱ་གར་རྒྱལ་ཡོངས་གློག་བརྙན་ཕུལ་བྱུང་ཅན་ལ་གཟེངས་རྟགས་འབུལ་བའི་མཛད་སྒོ་ཚོགས་ཡོད་ཅིང་། རྒྱ་གར་གྱི་སྲིད་འཛིན་དང་འབྲེལ་ཡོད་མཐོ་རིམ་དཔོན་རིགས་ཁག་ཀྱང་ཕེབས་ཡོད་པའི་མཛད་སྒོ་དེའི་ཐོག་ཕུལ་བྱུང་གློག་བརྙན་70གི་ནང་ནས་བོད་རིགས་བསྟན་འཛིན་དཀོན་མཆོག་ལགས་ཀྱིས་སྒྲིག་སྦྱོར་བྱས་པའི་འདས་མཆོད་ཅེས་པ་ཡག་ཤོས་སུ་འདེམས་སྒྲུག་གིས་ཨང་དང་པོའི་གཟེངས་རྟགས་ཐོབ་ཡོད་པ་དང་། གཟེངས་རྟགས་འདི་བོད་མི་ཞིག་ལ་ཐོབ་པ་ཐོག་མ་དེ་ཡིན་འདུག་གློག་བརྙན་དེ་ནི་ཁོང་དང་ལས་རོགས་རྒྱ་གར་བ་འགས་ཧིན་རྡུ་ཆོས་ལུགས་ཀྱི་འདས་མཆོད་ལམ་སྲོལ་ཁྲོད་སྤྱི་ཚོགས་ཀྱི་གནོན་ཤུགས་འོག་མི་དཀྱུས་མ་ཚོར་དཀའ་ངལ་འཕྲད་བཞིན་པའི་སྐོར་ཡིན་འདུག་བསྟན་འཛིན་དཀོན་མཆོག་ལགས་ཀྱིས་ཧ་ཅང་དགའ་ཚོར་བྱུང་ཡོད་སྐོར་དང་བཅས་འདི་གའི་གསར་འགོད་པར་བརྗོད་དོན། དུས་ཚོད་རྒྱུན་རིང་པོ་ཅིག་ལ་ཤུ་ཊིང་བྱས། ད་ག་ནང་བཞིན་ཨེ་ཌི་ཊིང་ད་ག་ནང་བཞིན་རིང་པོ་ཅིག་བྱེད་དགོས་རེད། འདི་ཚང་མ་མཉམ་རུབ་བྱས་ནས་སྒྲུང་། གློག་བརྙན་དེ་དུས་ཡུན་རིང་བོར་བརྙན་ལེན་པ་དང་སྒྲིག་སྦྱོར་བྱེད་པར་འགན་འཛིན་དང་པར་བ་བཅས་ཚང་མས་མཉམ་རུབ་ཐོག་འབད་བརྩོན་བྱས་པའི་འབྲས་བུ་ཞིག་ཡིན་ཟེར། བསྟན་འཛིན་དཀོན་མཆོག་ལགས་ནི་རྡ་རམ་ས་ལར་སྐྱེས་ཤིང་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་མཐར་ཕྱིན་རྗེས་ལྡི་ལིའི་སྒྱུ་རྩལ་དང་ཚོང་ལས་སློབ་ཆེན་ནང་སློབ་གཉེར་བྱེད་ཞོར་དུ་གློག་བརྙན་བཟོ་སྐྲུན་སློབ་སྦྱོང་བྱས་པ་ཡིན་འདུག་ལ། སློབ་མཐར་ཕྱིན་རྗེས་2008ལོར་ཁོང་གིས་ལྡི་ལི་རུ་རང་ཉིད་ཀྱི་གློག་བརྙན་སྒྲིག་སྦྱོར་ཁང་ཞིག་བཙུགས་ནས་རྒྱ་གར་གྱི་འབྲེལ་ཡོད་གློག་བརྙན་བཟོ་མཁན་དང་མཉམ་འབྲེལ་བྱེད་བཞིན་ཡོད་འདུག་གཟའ་པ་སངས་ཉིན་ཧོང་ཀོང་གི་ན་གཞོན་སྐོར་ཞིག་གིས་རྒྱལ་དར་སྒྲེང་འཛུགས་སྐབས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་ལམ་སྲོལ་ལྟར་བྱ་དགོས་པའི་བཀོད་ཁྱབ་ལ་ངོས་ལེན་བྱས་མེད་པ་རེད་འདུག་ཧྥ་རན་སིའི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། HKAC སྟེ་ཧོང་ཀོང་གདོང་ལེན་དམག་དཔུང་ཞེས་པས་རྒྱལ་དར་སྒྲེང་འཛུགས་སྐབས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་གོམ་པ་སྤོ་སྟངས་ལྟར་བྱ་དགོས་ཞེས་ཧོང་ཀོང་ནང་ཡོད་པའི་རྒྱ་ནག་གཞུང་གི་ཡན་ལག་ཁང་གིས་བཀོད་ཁྱབ་བཏང་ཡོད་ཀྱང་། གཟའ་པ་སངས་ཉིན་གྱི་ཞོགས་པར་རུ་ཁག་དེའི་ན་གཞོན་14ཙམ་ནས་རྒྱལ་དར་སྒྲེང་འཛུགས་ཀྱི་བྱེད་སྒོའི་སྐབས་བཀོད་ཁྱབ་དེར་ངོས་ལེན་མ་བྱས་པར་སྔོན་མའི་སྲོལ་རྒྱུན་ལྟར་བྱས་ཡོད་འདུག་ལ། ཁོ་ཚོས་དེ་ནི་ལོ་རྒྱུས་ལ་བཟོ་བཅོས་བྱས་པ་ཞིག་ཡིན་ལུགས་ཀྱི་སྐྱོན་བརྗོད་དང་བཅས། རྒྱ་ནག་དབུས་གཞུང་གིས་ཧོང་ཀོང་གི་རང་དབང་ཐོབ་ཐང་ཐོག་སྟངས་འཛིན་བཀག་སྡོམ་བྱེད་ཤུགས་ཆེ་རུ་འགྲོ་བཞིན་པར་ངོ་རྒོལ་གྱི་རྣམ་འགྱུར་བསྟན་པ་ཞིག་ཡིན་འདུག་གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཕ་ཊི་རིག་ལེ་ཧེ་ཡི་མཚན་ཐོག་ཏུ་ཐུགས་རྗེ་ཆེ་ཡིག་ཞིག་ཕུལ་ནས་ཨ་རིའི་གྲོས་ཚོགས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་ཡང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར། ཨ་རིའི་གྲོས་ཚོགས་གོང་མས་གྲོས་ཆོད་ཡིག་ཆ་ཨང་429ཞེས་པ་བཞག་ཡོད་པ་དང་། གྲོས་ཆོད་ནང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་། ཆོས་ལུགས་ཀྱི་དབུ་ཁྲིད་སོགས་བསྐོ་གཞག་གནང་རྒྱུའི་བོད་མིའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་དེར་རྒྱ་ནག་གཞུང་གིས་ཐེ་གཏོགས་བྱས་ཚེ་ངོས་ལེན་མི་བྱེད་ཅེས་དང་། གཞན་ཡང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ་ཕྱི་ཟླ་3པའི་ཚེས་3དེ་བོད་མིའི་ཐོབ་ཐང་ཉིན་མོར་སྲུང་བརྩི་ཞུ་རྒྱུ་ཡིན་པ་བཅས་གཏན་འབེབས་བྱས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཡིག་ནང་། ཆོས་ཕྱོགས་ཀྱི་ལས་དོན་རིགས་ཆབ་སྲིད་དང་མ་འབྲེལ་བར་ཆོས་ལུགས་ཀྱི་ལངས་ཕྱོགས་ཁོ་ནའི་ཐོག་ནས་འགྲོ་དགོས། དེར་བརྟེན་བོད་མི་ཚོར་མཚོན་ན་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ཐད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་མོ་མཆོག་གི་བཀའ་སྩལ་ལམ་སྟོན་ཁོ་ནའི་འོག་ཤར་བསྐྱོད་བྱ་རྒྱུ་ཡིན། ལྷག་པར་ཐེངས་འདིར་ཨ་རིའི་གྲོས་ཚོགས་ཀྱིས་གྲོས་ཆོད་ཡིག་ཆ་ཨང་429བཏོན་པ་དེས་བོད་ཀྱི་སྐད་དང་ཡི་གེས་མཚོན་པའི་རིག་གནས་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཐད་ཕན་ཐོགས་ཆེན་པོ་ཡོང་རྒྱུ་ངས་རེ་བ་ཞུ་གི་ཡོད། དེ་དང་ཆབས་ཅིག་གྲོས་ཆོད་དེས་བོད་མིར་བློ་སྟོབས་འཕར་མ་ཞིག་བསྐྲུན་ཐུབ་པ་དང་། འབྱུང་འགྱུར་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད་མུ་མཐུད་ནས་རྒྱབ་སྐྱོར་གནང་བ་བརྒྱུད། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཐོག་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བ་གྲོས་མོལ་གྱི་ལམ་ནས་མགྱོགས་མྱུར་སེལ་ཐབས་གནང་རོགས་ཞེས་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་ཉིན་དང་པོར་གྲུབ་འབྲས་ཅི་ཡང་ཐོན་མེད་པ་དང་། རྒྱ་ནག་དྲིལ་བསྒྲགས་ལྷན་ཁང་གིས་སྨྱན་བྱད་ཁག་གིས་ཨ་རིའི་ཚོང་ལས་གྲོས་མོལ་སྐོར་གང་བྱུང་དུ་གནས་ཚུལ་བཏོན་མི་ཆོག་པའི་བཀའ་རྒྱ་བཏང་ཡོད་གི། སྤྱི་ཟླ་5པའི་ཚེས་3ནས་4བར་ཨ་རི་དང་རྒྱ་ནག་གི་ཚོང་ལས་རྩོད་གླེང་སེལ་ཐབས་སུ་ཨ་རྒྱའི་ཚོང་ལས་གྲོས་ཚོགས་ཚོགས་འདུ་ཞིག་པེ་ཅིན་དུ་འཚོགས་ཡོད་པ་དང་། ཉིན་དང་པོའི་ཚོགས་འདུ་དེ་ཆུ་ཚོད་4འི་རིང་འཚོགས་ཡོད་ཀྱང་གྲུབ་འབྲས་ཅི་ཡང་ཐོན་མེད་པ་རེད། དེ་ཡང་རོ་ཊར་གསར་ལས་ཁང་གི་གནས་ཚུལ་ལྟར་ན། ཨ་རི་དང་རྒྱ་ནག་གི་གྲོས་མོལ་བྱ་ཡུལ་ནི་ཚོང་ལས་དོ་མི་མཉམ་པའི་གནས་སྟངས་དང་། ཤེས་ཡོན་གྱི་སྒེར་བདག་ཐོབ་ཐང་རྐུ་འཁྱེར་གྱི་གནད་དོན། ལག་རྩལ་གཡོ་ལེན། ཀྲུང་གོས་བཟོས་པ་2025། སྒོར་མོའི་འཛའ་ཐང་། མ་རྩ་རྐང་འཛུགས་ལ་ཚོད་འཛིན་སོགས་ཡིན་ཞིང་། ཨ་རིའི་ཚོང་ལས་གྲོས་མོལ་ཚོགས་ཆུང་གི་ཚོགས་གཙོ་ཨ་རིའི་ནོར་སྲིད་ལྷན་ཁང་གི་བློན་ཆེན་སི་ཊི་ཝན་མ་ནུ་ཅིན་ལགས་ཀྱིས་ཚོགས་འདུ་ཉིན་གཉིས་པའི་ཞོགས་པར་གསར་འགོད་པར་ཕན་ཚུན་གྲོས་མོལ་ཡག་པོ་བྱུང་སོང་ཞེས་བརྗོད་པ་ཙམ་ལས་ཞིབ་ཚགས་ཅི་ཡང་འགྲེལ་བརྗོད་གནང་མེད། དེ་བཞིན་དུ་རྒྱ་ནག་གི་ཚོང་ལས་གྲོས་མོལ་ཚོགས་ཆུང་གི་ཚོགས་གཙོ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་གིས་ཀྱང་འགྲེལ་བརྗོད་ཅི་ཡང་གནང་མི་འདུག་པེ་ཅིན་ནས་ཐོན་པའི་གནས་ཚུལ་ལ་གཞིགས་ན། ཚོང་ལས་ཚོགས་འདུ་ཉིན་དང་པོར་ཆུ་ཚོད་4ལ་ཚོགས་ཡོད་པ་དང་། ཉིན་གུང་གསོལ་ཚིགས་ སྐུ་ཚབ་ཚོས་མཉམ་དུ་ཡོད་འདུག་དེ་བཞིན་ཡང་གནས་ཚུལ་ལྟར་ན། རྒྱ་ནག་དྲིལ་བསྒྲགས་ལྷན་ཁང་གིས་བཀའ་རྒྱ་བཏང་ནས། རྒྱ་ནག་གི་སྨྱན་བྱད་ཁག་གིས་གང་བྱུང་གིས་ཨ་རིའི་ཚོང་ལས་གྲོས་མོལ་སྐོར་གྱི་གནས་ཚུལ་སྤེལ་གཏོང་མི་ཆོག་པ་དང་། དེའི་སྐོར་གྱི་གནས་ཚུལ་རིགས་ངེས་པར་དུ་རྒྱ་ནག་གཞུང་འབྲེལ་ཞིན་ཧྭ་གསར་ལས་ཁང་གི་གནས་ཚུལ་ཁོ་ན་བརྒྱུད་སྐུར་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་། ཉེ་ཆར་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་བར་གྱི་ཐུག་འཕྲད་དང་འབྲེལ་བའི་སྐོར་ལ་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ང་ད་ལྟ་སི་པན་ནང་གནས་སྡོད་རང་དབང་རྩོམ་འབྲི་བ་དང་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཁ་པར་གྱི་སྐུད་ལམ་འདི་བརྒྱུད་ནས་ད་ལྟ་ངས་གདན་འདྲེན་ཡིན་ཡོད། སངས་རྒྱས་སྐྱབས་ཁྱོད་བདེ་མོ་ཡིན་ན། ཨོ། ཁྱོད་བདེ་མོ་ཡིན་ན་ལྕགས་མོ་མཚོ། ཨོ། བདེ་མོ་ཡིན། བདེ་མོ་ཡིན། ད་དེ་རིང་འདིར་གཙོ་བོ་འདི་ཡིན་ན། ད་ཉེ་ཆར་ཅིག་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་འདི་ལོ་རྒྱུས་རང་བཞིན་ལྡན་ནོ་གི་ཐུག་འཕྲད་ཡིན་ནོ་འདི་དག་པོ་ཡིན་ན། ཅིག་འཛམ་གླིང་གི་ནང་ནས་ཡང་ད་དེང་སང་ཅིག་ཚང་མ་གི་དོ་སྣང་ཡེད་གོ་ནོ་གི་དོན་དག་གལ་ཆེན་ཟིག་གི་གྲས་འཇོག་གོ་ནི་རེད། ད་ཁྱེད་རང་གིས་ར་ཤེས་ཤེས་པ་རེད། ཉེ་ཆར་གི་སྤྱི་ཟླ་4་པ་གི་ཚེས་27་འདི་ཡིན་ན། ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་ཀ་ད་ཡུལ་གཉིས་ཀྱི་ས་མཚམས་ཀྱི་ལྷོ་ཀོ་རི་ཡ་ཕྱོགས་འདི་ནས་ལོ་རྒྱུས་རང་བཞིན་ལྡན་ནོ་གི་ཐུག་འཕྲད་ཡོད་ནི་རེད། ད་འདིའི་གཙོ་བོ་ཅིག་དོན་སྙིང་འདྲ་བོ་ཆི་ཟིག་རེད་བསམ་གི་ཁྱེད་རང་གི། རེད་ལ། ད་ཁ་སང་དེ་རིང་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་ཀ་འདི་མཇལ་འཕྲད་གནང་ཡ་འདི་ད་གནས་ཚུལ་ཆེན་པོ་ཅིག་རེད། དེ་འདྲའི་སྒང་ལ་ད་གཙོ་བོ་འདི་གི་རིན་ཐང་འདྲ་བོ་ཟེར་ན་འདྲ། འདི་འདྲ་གལ་ཆེན་པོ་ཅིག་འཛམ་གླིང་གི་དོ་སྣང་བྱེད་དགོས་ཡ་རྒྱུ་མཚན་དེ། ངས་བལྟས་ན་ཅིག་འདི་འདྲ་དོན་ཚན་གསུམ་གྱི་སྒོ་ནས་ཨ་ནི་འཛམ་གླིང་དོ་སྣང་བྱེད་ཡ་དང་གལ་ཆེན་པོ་ཡིན་ཡ་དེ་དེ་འདྲ་ཅིག་ཆགས་ཡ་ཡིན་གྱི་རེད་བསམ་གྱི་འདུག་དང་པོ་དེ་ད་བྱང་ཀོ་རི་ཡ་གི་སྲིད་འཛིན་ཟེར་ན་འདྲ། ད་དབུ་ཁྲིད་ཟེར་ན་འདྲ། ཁོ་རང་གིས་དབང་ཆ་ཟིན་ནས་ད་ལོ་འདི་འདྲ་མང་པོ་ཅིག་སོང་བ་རེད་དེ། ཁོ་རང་གིས་ཅིག་ལྷོ་ཀོ་རི་ཡ་དང་མཉམ་དུ་འབྲེལ་བ་བྱེད་ཡ་དང་། གུ་ཡངས་པོ་ལྟ་བ་གཅིག་ཡང་མེད་པའི་སྒོ་ནས། ལྟ་བ་ཧ་ཅང་མཁྲེགས་པོའི་སྒོ་ནས་ཨ་ནི་ལོ་མང་པོ་ཅིག་འགོར། གཉིས་པ་སྒང་ནས་ད་འདས་པའི་ལོ་གཅིག་གཉིས་འདིའི་བར་ནས་ཨ་ནི་བྱང་ཀོ་རི་ཡ་གི་ད་ཅིག་རྡུལ་ཕྲན་མཚོན་ཆ་གི་ཉམས་ཞིབ་བྱེད་ཡ་དང་། ཨ་ནི་ཚོད་ལྟ་བྱེད་ཡ་དང་། དེ་ནས་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་ཡ་དང་ལ་སོགས་པ་གི་དོན་དག་མང་པོ་ཅིག་ད་ཅིག་དྲག་པོ་དང་དེ་འདྲ་གི་ལས་འགུལ་མང་པོ་ཅིག་སྤེལ་ཡོང་དུས་སྒང་ལ་འཛམ་གླིང་གི་སེམས་ཁྲལ་ཆེན་པོ་ཅིག་བྱས། དེ་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དང་འཛམ་གླིང་ཡོངས་ཀྱིས་དེ་ལ་སྐྱོན་བརྗོད་བྱེད་ཡ་དང་མཉམ་དུ། ཨ་ནི་དཔལ་འབྱོར་སྒང་ནས་ད་ཁོ་ལ་ཉེས་པ་བཏང་ཡ་གྲོས་ཆོད་མང་པོ་ཅིག་བཏོན། དེ་འདྲ་མང་པོ་ཅིག་ལག་བསྟར་བྱེད་ཡ། དེའི་རྒྱུ་མཚན་གཉིས་པ། ད་རྒྱུ་མཚན་གསུམ་པ། བྱང་ཀོ་རི་ཡ་གི་ལས་ཀ་བྱེད་སྟངས་དང་བྱང་ཀོ་རི་ཡ་གི་གནད་དོན་འདི་ད་ཉེ་བའི་ལོ་གཅིག་གི་ནང་ལོགས་ལ་ཕལ་ཆེར་ཅིག་ལྷོ་བྱང་ཀོ་རི་ཡ་དང་ཨ་མི་རི་ཀ་དང་འདི་འདྲ་གི་རྒྱལ་ཁབ་མང་པོ་ཅིག་དམག་འཁྲུག་བྱུང་གི་རེད་ཟེར། དམག་འཁྲུག་བྱུང་ཡ་གི་ཐད་ཀ་འདྲ་བོ་སླེབས་ཡ་གི་དེ་འདྲ་ཉེན་ཁ་ཅིག་བྱུང་བའི་དུས་ཚོད་འདི་འདྲ་ཅིག་གི་སྐབས་སུ། ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་ཆ་ཨ་ནི་མཇལ་འཛོམས་གནང་ཡ་འདི་གི་ཨ་ནི་ད་ལྟ་གི་ཅིག་ཛ་དྲག་གི་གནས་སྟངས་དེ་དུས་ཚོད་ལྷོད་རུ་འགྲོ་ཡ་དང་། ཨ་ནི་འཛམ་གླིང་གི་ཞེ་པོ་སེམས་ཁྲལ་བྱས་བསྡད་ཡ་དང་བློ་འཚབ་བྱས་བསྡད་ཡ་གི་སྐབས་འདི་ར་མཇལ་འཕྲད་གནང་བའི་སྐབས་སུ། ཨ་ནི་ལག་འཇུ་བྱས་ནས་དེ་ཚོ་གུ་ཡངས་པོའི་སྒོ་ནས་དེ་གྲོས་མོལ་བྱས་ནས་མཇལ་འཛོམས་བྱེད་ཡ་འདི་གིས། ཨ་ནི་འཛམ་གླིང་གི་ད་ཅིག་སེམས་ཁྲལ་ཆེན་པོ་ཡོད་ཡ་གི་སེམས་ཁམས་འདི་དང་། ད་བློ་བརྒྱུད་ནས་འདུག་ད་དམག་འཁྲུག་བྱུང་རྒྱུ་རེད། ཉེན་ཁ་ཟིག་མཐོང་འདུག་ནས་ཉེན་ཁ་སྒང་ལ་སེམས་ཁྲལ་ཆེན་པོ་བྱས་ཡོད་ཡ་གི་དེ་ཚེ་མ་མཇལ་ནས། དེ་འདི་སྒང་ལ་ད་འཛམ་གླིང་ནས་ཁོ་རང་གཉིས་མཇལ་ཡ་གི་འདི་དཔེ་དེ་ལོ་རྒྱུས་ལྡན་པ་ཞིག་དང་། དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་འདྲ་གཅིག་རེད་བསམ་གྱི་འདུག་ལགས། རེད་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་འཛམ་གླིང་གི་ཕྱོགས་ནས་ད་དམག་འཁྲུག་ལངས་རྒྱུ་རེད་བསམ་མི་གི་ཉེན་ཁ་འདི་མོ་ཟིག་ཚང་མ་གི་ཅིག་སེམས་ཁྲལ་ཡེད་བསྡད་ནས་བར་འདི་ཅིག་གློ་བུར་དུ་ཅིག་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་འདི་གི་ཐུག་དེའི་འཕྲོ་ད་མི་འགྱངས་བར་ཨ་མི་རི་ཀ་གི་སྲིད་འཛིན་འདྲ་ཕལ་ཆེར་ཐུག་རྒྱུ་ཡིན་ས་རེད། དེ་ཡིན་དང་རེད། རྦད་དེ་ཟེར་དགོས་ན་ར་ཁོར་ཡུག་ལྡོག་གི་འགྱུར་བ་བྱུང་བའི་འདི་མོ་གི་ཅིག་གང་གི་གནས་སྟངས་ཟིག་གི་འོག་ནས་ད་ཚང་མ་གི་ད་འདི་ཅིག་རེ་བ་ཆེན་པོ་ཟིག་བཟུང་བའི་འཛམ་གླིང་གི་རྒྱལ་ཁབ་མང་བོ་གི་ཅིག་དབུ་ཁྲིད་གི་ར་ཡང་འདི་ཅིག་བཟང་ཕྱོགས་གི་རྣམ་འགྱུར་ཟིག་སྟོན་གོ་གི་མོ། དེའི་འཕྲོ་ད་གོང་ནས་ཁྱེད་གསུངས་ནོ་བཞིན་ན་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཐུག་ནོ་གི་གཞུག་ནས་ད་ཅིག་དོན་ཚན་བདུན་ཅན་གི་འདི་མོ་གི་ཕན་མུན་ཇོམ་བསྒྲགས་གཏམ་ཟེར་འདི་མོ་ཟིག་ར་སྤེལ་ཡོད་གི། ད་ཡིན་ན་ར་ཅིག་གནད་དོན་དབྱེ་ཞིབ་པ་ཁ་ཤས་ཡང་དབུ་ཁྲིད་གཉིས་ཀ་འདི་གི་ཐུག་བཏང་ནོ་ར་ལག་འཇུ་ཡེད་བཏང་ནོ་འདི་ཚང་མ་བདེ་བླག་ཡོང་ནོ་གི་ངེས་པ་ཡོད་ནི་མ་རེད། འདི་ཡང་ཅིག་བྱས་ན་བྱང་ཀོ་རི་ཡ་གི་ཅིག་གཡོ་ཇུས་ཟིག་ཡིན་ན་ར་ཐང་། ཅིག་བཟང་ཕྱོགས་གི་རེ་བ་ཟིག་འཛིན་དགོས་ནོ་མ་གཏོགས་དོན་དག་ཆི་མོ་ཟིག་ཡིན་ནི་ན་ད་རུང་མི་ཤེས་གི་ཟིག་དེ་གི་བཤད་མཁན་འདྲ་ཡོད་གི། འདིའི་སྐོར་ར་ཁྱེད་རང་གི་ཆི་བསམ་གི། རེད་ལ། ད་སྤྱིར་བཏང་ལྷོ་ཀོ་རི་ཡ་ལྟ་བུ་མཚོན་ན་ད་འཛམ་གླིང་ཁོ་མང་གཙོའི་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཁོ་རང་གི་སྲིད་ཇུས་དང་མི་མང་གི་འདོད་པ་དང་གཞུང་གི་སྲིད་ཇུས་ལངས་ཕྱོགས་ཟེར་ཡ་དེ་ཚོ་དུས་དེ་འཛམ་གླིང་ནས་ཧ་གོ་གི་ཡོད་ཡ་ངོ་ཤེས་གི་ཡོད་ཡ་གསལ་བོ་འདྲ་བོ་རེད། ད་དཀའ་ངལ་ཆེ་ཤོས་དེ་བྱང་ཀོ་རི་ཡ་གི་སྲིད་དབང་སྒེར་འཛིན་ཅན་གི་རྒྱལ་ཁབ་དེའི་གི་སྲིད་ཇུས་དང་རྒྱལ་ཁབ་དེའི་གི་ལམ་ལུགས་ཟེར་ན་འདྲ། ད་ཁོ་རང་གི་སྲིད་ཇུས་གི་འགྱུར་ཕྱོགས་དང་དེ་ཚོ་ཚང་མ་འཛམ་གླིང་གི་ཁྱོན་ནས་ཧ་གོ་ཁག་ཡ་འདྲ་བོ་ཅིག་རེད། ཧ་ཅང་གི་ཁག་པོ་རེད། དེ་འདྲ་བའི་གནས་སྟངས་གཅིག་བྱས། གནས་སྟངས་གཉིས་པ་ལ་ཁ་ནས་བྱང་ཀོ་རི་ཡ་དེ་སྲིད་དབང་སྒེར་འཛིན་ཅན་གྱི་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཁོ་རང་གི་སྤྱི་ཚོགས་ལམ་ལུགས་དང་ཁོ་རང་གི་སྲིད་ཇུས་དེ་དང་ལྷོ་ཀོ་རི་ཡ་གི་ད་མང་གཙོ་གི་ལམ་ལུགས་དང་སྒྲོམ་གཞི་འདི་འདྲ་ཅིག་གི་ག་རེ་ཟེར་དགོས་ནི་རེད། གཉིས་ཐུག་ཡོང་དུས་སྒང་ལ་ད་དཀའ་ངལ་ཆེ་ཤོས་དེ་དང་ང་ཚོའི་ལོ་རྒྱུས་སྟེང་གི་ཉམས་མྱོང་ལ་ཁ་ནས་ལྟ་ཡོང་དུས་སྒང་ལ་ད་སྲིད་དབང་སྒེར་འཛིན་ཅན་གྱི་གཞུང་དེ་གི་སྲིད་ཇུས་དང་ལམ་ལུགས་དེ་ཚོ་བརྟན་པོ་གཅིག་ཡང་ཡོད་མ་རེད། ཁོ་སྲིད་དབང་སྒེར་འཛིན་ཡིན་པའི་ཆ་ནས་ནི་དབུ་ཁྲིད་དེ་གི་སེམས་པ་ག་རེ་འདོད་འདོད་དང་ག་རེ་བྱེད་ཆོག་ཆོག་འདྲ་བོ་ཡོད་རེད། དེ་བལྟས་ན་ཨ་ནི་ལྷོ་ཀོ་རི་ཡ་མང་གཙོའི་རྒྱལ་ཁབ་ཀྱི་སྲིད་ཇུས་དེ་ཁོ་དུས་ཡུན་རིང་བོ་བསམ་བློ་བཏང་ནས་འཆར་གཞི་བསྒྲིགས་ནས་ཨ་ནི་མི་མང་གི་ཐག་བཅད་ནོ་དེ་འདྲ་བའི་སྲིད་ཇུས་ཡིན་ནས་དེ་འདྲའི་སྒང་ལ་ད་མི་མང་པོ་ཅིག་གི་བློ་འཚབ་བྱེད་ཀྱི་ཡོད་ཡ་དང་ཀོ་རི་ཡ་ཡིད་ཆེས་བྱེད་མ་ཐུབ་ཡ་ཀོ་རི་ཡ་གི་འདི་ཁོ་རང་གི་ཐབས་ཇུས་ཅིག་ཡིན་པ་ད་ལྟ་ཁོ་དཔལ་འབྱོར་གྱི་ཕྱོགས་ནས་དཀའ་ངལ་མང་པོ་ཅིག་འཕྲད་རྒྱལ་སྤྱིའི་སྟེང་ནས་ཁོ་རང་ལ་གནོན་ཤུགས་སྤྲད་ཡོང་དུས་སྒང་ལ་ད་དེ་གཡོལ་ཐབས་ཀྱི་ཐབས་ཤེས་ཅིག་རེད་ཟེར་བའི་རྒྱུ་མཚན་ལ་དེ་རེད། རེད་རེད། ད་དེ་ནས་ཡང་གནད་དོན་དབྱེ་ཞིབ་པ་གི་ནང་ནས་ད་ཉེ་ཆར་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་ཀ་ཐུག་འཕྲད་ར་མི་འགྱངས་བར་ད་ཨ་མི་རི་ཀ་ར་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ར་ཕལ་ཆེར་ཐུག་འཕྲད་ཡེད་རྒྱུ་ཡིན་ས་རེད། དེ་ཡིན་དུས་སྐབས་འདི་ཡང་ད་ཅིག་ད་ཁ་སང་ཁེ་ཉིན་འདྲ་བོ་ཡིན་ན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་འདི་ར་བྱང་ཀོ་རི་ཡའི་ནང་ཕེབས་ཡོད་གི། དེ་བཞིན་དུ་དེའི་སྔོན་ན་ཡང་ཅིག་བྱང་ཀོ་རི་ཡ་གི་དབུ་ཁྲིད་ལ་ར་གསང་བའི་ངང་ནས་རྒྱ་ནག་ཕེབས་ཡོད་ནི་རེད། ད་ལྷག་པར་དུ་ཅིག་རྒྱ་ནག་གི་ཕྱོགས་ནས་ད་ལྟ་གི་དུས་ཚོད་འདི་བཟུང་ཅིག་སྔར་ལས་ཀོ་རི་ཡ་ཡང་ད་བར་ཟིག་ནས་ཅིག་ཕྱོགས་གཉིས་ཀྱི་ཕྱོགས་ནས་ལྷག་པར་དུ་རྒྱ་ནག་ཕྱོགས་ནས་ཅིག་སྔོན་མ་གི་ཆ་བོ་སྲོལ་རྒྱུན་གི་འབྲེལ་ལམ་དུ་ཙི་ག་ཟིག་ཅིག་ལྷོད་ཡངས་བཏང་ཟིན་ནས་ན་དེ་མོ་གི་གནས་སྟངས་ཟིག་ར་ཆགས་སོང་བ། ད་ད་ལྟ་ཡང་ད་ཅིག་རྒྱ་ནག་གི་ཕྱོགས་ནས་ཡང་ཀོ་རི་ཡ་གི་གནད་དོན་འདིའི་ཐད་ལ་ཅིག་སྔོན་མ་བལྟས་ན་ཅིག་ཤུགས་རྒྱག་གོ་ནོ་འདྲ་འདྲ། ལྷག་པར་དུ་ད་ཁ་སང་ཁེ་ཉིན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ན་ར་བྱང་ཀོ་རི་ཡ་གི་ནང་ཕེབས་ཡོད་ནི་རེད། ད་འདི་མོ་གི་ལ་ཀའི་གནད་དོན་དབྱེ་ཞིབ་པ་གི་བཤད་ནོ་ཡིན་ན་འདི་དག་གོ་ད་ཐེངས་གི་ལྷོ་བྱང་ཀོ་རི་ཡ་གི་ཐད་ཀར་ཐུག་བཏང་ནི་རེད། དེ་འཕྲོ་དེའི་མི་ཚད་ཨ་མི་རི་ཀ་གི་འགོ་ཁྲིད་ལ་ཐུག་རྒྱུ་རེད། ད་ནམ་རྒྱུན་ཡིན་ན་ཅིག་རྒྱ་ནག་བར་གི་འདུམ་འགྲིག་བྱ་ནི་འདྲ་བོ་དེ་མོ་ཟིག་གི་གོ་གནས་འདྲ་བོ་ཟིག་ན་རེད། དེ་མོ་ཟིག་གི་ངོས་ནས་ཡོང་གོ་ནི་འདྲ། ད་ད་སང་ཐད་ཀར་གི་ཐུག་གོ་ནོ་འདི་ཁོ་གི་རྒྱ་ནག་གི་ཁུར་ཆོ་གི་ངོས་ནས་ཡང་བྱང་ཀོ་རི་ཡ་གི་གནད་དོན་འདིའི་ཐོག་ནས་ཁོང་ཚོ་ཟུར་ཕུད་ཡེད་ཀྱི་རེད་ཟེར་འདི་སེམས་ཁྲལ་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་ཚོད་ཅིག་བྱང་ཀོ་རི་ཡ་ར་འབྲེལ་ལམ་གཏང་རྒྱུ་འདི་སྔོན་མ་བལྟས་ན་ཡང་ཁུར་ཟིག་ཤུགས་རྒྱག་གོ་གི་འདི་མོ་ཟེར་ན་ར་ཡོད་གི་མོ། དེས་ན་ཁྱེད་བལྟས་ན་ཅིག་ཀོ་རི་ཡ་ཕྱེད་གླིང་གི་ད་ཕྱི་འབྲེལ་གི་གནད་དོན་འདིའི་ཁྲོད་ནས་རྒྱ་ནག་གི་གོ་གནས་ཆི་མོ་ཟིག་འཛིན་ཐུབ་རྒྱུ་རེད། རྒྱ་ནག་མུ་མཐུད་དུ་འདིའི་ནང་ནས་ཅིག་ནུས་པ་འདོན་རྒྱུ་གི་འདིའི་གལ་ཆེ་ཆུང་འདྲ་བོ་རྒྱ་ནག་གི་ཆི་མོ་ཟིག་འཛིན་རྒྱུ་རེད། རེད་ལ། ད་སྤྱིར་བཏང་ལྷོ་བྱང་ཀོ་རི་ཡ་གི་ད་ལྟ་གི་དབུ་ཁྲིད་མཇལ་ཡ་དང་འདི་འདྲ་གི་སྲིད་ཇུས་གི་གཅིག་གི་སྲིད་ཇུས་གི་འགྱུར་བ་ཟེར་ན་འདྲ། ཕྱིའི་རྣམ་པ་སྒོ་ནས་འགྱུར་བ་འདི་འདྲ་ཅིག་བྱུང་བ་འདི་སྒང་ལ་ད་རྒྱ་ནག་རེད། ཨ་མི་རི་ཀ་རེད། ལྷག་པར་དུ་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡ་གི་སྲིད་འཛིན་གཉིས་ཐད་ཀར་མཇལ་འཕྲད་བྱེད་ཡ་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་འདི་སྒང་ལ། ད་རྒྱ་ནག་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ཟེར་དེ་ལ་ཡིད་ཆེས་བྱེད་མཁན་མང་པོ་ཅིག་ཡོད་རེད། སྤྱིར་བཏང་འཛམ་གླིང་གི་སྟེང་ནས་ཚང་མ་ཁས་ལེན་པ་དེ་བྱང་ཀོ་རི་ཡ་གི་ད་ཅིག་རོགས་པ་ཟེར་ན་འདྲ། ད་ཅིག་རྒྱབ་སྐྱོར་བྱེད་མཁན་ཟེར་ན་འདྲ། གང་ལྟར་ཀྱང་བློ་ཡུལ་གཏད་ས་ཟེར་ན་འདྲ། དེ་ད་སྲོལ་རྒྱུན་གྱི་བློ་ཡུལ་གཏད་ས་དེ་ད་རྒྱ་ནག་རང་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་བྱང་ཀོ་རི་ཡ་གི་དབུ་ཁྲིད་དེ་དང་པོ་ལྷོ་ཀོ་རི་ཡ་གི་སྲིད་འཛིན་དང་ཨ་མི་རི་ཀ་སྲིད་འཛིན་མ་མཇལ་བའི་སྔོན་ལ་ཨ་ནི་ཁོ་རང་ཕར་རྒྱ་ནག་སོང་ནས་རྒྱ་ནག་གི་ཞི་ཅིན་ཕིང་དང་མཇལ་ཡ་དེ་འདྲ་གི་གནས་སྟངས་ཆགས་རེད། དེ་འདྲའི་སྒང་ལ་སྲོལ་རྒྱུན་གི་ཟེར་ན་འདྲ། དངོས་ཡོད་གནས་སྟངས་གི་ཟེར་ན་འདྲ། ཨ་ནི་བྱང་ཀོ་རི་ཡ་མཚོན་ན་རྒྱ་ནག་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནས་སྟངས་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་འདས་པའི་ལོ་ཁ་ཤས་ནང་ནས་བྱང་ཀོ་རི་ཡ་གི་ལས་ཀ་བྱེད་སྟངས་མང་པོ་ཅིག་གི་ནས་ལྷག་པར་རྡུལ་ཕྲན་མཚོན་ཆ་དང་དེ་འདྲ་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་རྒྱ་ནག་ལ་དཀའ་ངལ་ཅིག་འཕྲད་ཡོང་བ་རེད། ཕར་ཀོ་རི་ཡ་དང་འབྲེལ་བ་གཏིང་ཟབ་རེ་བྱས་ན་ཡང་མ་འགྲིག་ཡ་ཅིག་བོད་དེ་རྒྱང་བཀྱེད་སོང་ན་ཡང་མ་འགྲིག་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་པ་རེད། ཕྱོགས་གཅིག་ནས་རྒྱ་ནག་སྐད་ཆ་ཉན་གི་ཡོད་པ་མ་རེད། ཕྱོགས་གཅིག་ནས་གལ་ཏེ་ད་ལྟ་རྒྱ་ནག་གི་སེམས་ཁྲལ་དེ་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་བྱས་པའི་སྒོ་ནས་དངོས་གནས་ལྷོ་ཀོ་རི་ཡ་གི་རེ་བ་ལྟར་ཨ་ནི་བྱང་ཀོ་རི་ཡ་གི་གནད་དོན་དེ་ཐག་བཅད་ཡ་ན། དེའི་ནང་ལོགས་ནས་གྱོང་རག་ཡ་དེ་ཟེར་ན་འདྲ། རྒྱ་ནག་གི་ཁེ་ཕན་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། དེ་ལ་རྒྱ་ནག་གཞུང་གི་སེམས་ཚབས་ཞེ་པོ་ཆེན་པོ་ཅིག་ཡོད་རེད། ད་ཕྱོགས་གཅིག་ནས་ད་རེས་ཕྱི་སྲིད་བློན་ཆེན་ཕར་བྱང་ཀོ་རི་ཡ་འགྲོ་དགོས་ཡ་དེ་ད་ཁོ་རང་གིས་ཅིག་གོང་ནས་ཞུས་པ་ནང་བཞིན་རེད། ཉམས་ཞིབ་བྱེད་མཁན་དེ་ཚོས་བརྗོད་པ་ནང་བཞིན་ད་རྒྱ་ནག་གི་སྔོན་མ་ཡིན་ན་ད་ཨ་མི་རི་ཀ་གཙོས་བྱས་རྒྱལ་ཁབ་མང་པོ་ཞིག་གི་སྲིད་འཛིན་ཐད་ཀར་དུ་བྱང་ཀོ་རི་ཡ་གི་དབུ་ཁྲིད་དང་མཇལ་གི་ཡོད་མ་རེད། ཨ་མི་རི་ཀ་དང་དེ་ཚོ་གི་བར་ནས་ཨ་ནི་རྒྱ་ནག་དེ་དང་ད་ཁོའི་འོག་གི་བར་བ་གི་ཚད་ཞིག་གོ་ཆེན་པོ་ཆོད་གོ་བ་རེད། ཡིན་ན་ཡང་ད་རྒྱལ་སྤྱིའི་གི་སྲིད་ཇུས་གི་འགྱུར་སྟངས་འགྲོ་སྟངས་ཤིག་འགྱུར་བ་ཞིག་བྱུང་དུས་སྒང་ལ་རྒྱ་ནག་བློ་འཚབ་ཡོད་ཏན་ཏན་རེད། རེད་རེད་རེད། ད་ གཉིས་ཀ་དུས་ཚོད་མང་བ་མེད་གི། དེ་འདྲའི་མཐའ་མ་གི་དྲི་བ་འདི་ཡིན་ན། ད་ད་ལྟ་ལྷོ་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཅིག་ཐུག་འཕྲད་ཡིན་ནོ་འདི་ལས་ཅིག་མང་བོ་ཟིག་གི་ད་ཀོ་རི་ཡ་གི་ཕྱེད་གླིང་འདི་ཞི་བདེ་གི་ཁོར་ཡུག་ཅིག་བསྐྲུན་པར་རེ་བ་འཛིན་གི་ཡོད་ནི་རེད། དེ་བཞིན་དུ་ཅིག་གྲོས་མོལ་གི་ལམ་ནས་གནད་དོན་ཆི་ཟིག་ཡིན་ན་ཐག་གཅོད་ཡེད་རྒྱུ་འདི་སེམས་ཤུགས་འདྲ་བོ་སྐྱེ་གི་ཡོད་ནི་རེད། དེ་བཞིན་དུ་ཅིག་བོད་ཡིན་ན་ར་ཡང་ད་ལྷོ་བྱང་ཀོ་རི་ཡ་གི་བར་གྲོས་མོལ་བཙུགས་ཡོང་གི་ནི་འདི་ལྟ་ལས་ཡང་བོད་རྒྱ་གྲོས་མོལ་གི་བར་ཡིན་ན་རེད། ད་འདིའི་སྟེང་ཡང་ཅིག་རེ་བ་གསར་བ་ཟིག་འཛིན་གི་ཡོད་ས་རེད། ཁྱེད་རང་གི་འདིའི་སྐོར་ར་ཆི་བསམ་གི། ད་སྤྱིར་བཏང་དེ་རེད། ད་ལྟ་གི་རྒྱལ་སྤྱིའི་སྟེང་གི་གནད་དོན་མང་པོ་ཅིག་ཐག་གི་གཅོད་ཡ་དེ་གྲོས་མོལ་སྒང་ནས་ཐག་གི་གཅོད་ཡ་གི་འདི་གི་ལམ་སྲོལ་ཟེར་ན་འདྲ། ལམ་ལུགས་འདྲ་བོ་དེ་ཤུགས་ཆེན་པོ་འདྲ་བོ་ཆགས་ནས། ཨ་ནི་ད་ལྟ་དེ་འདྲ་ད་ལྷོ་བྱང་ཀོ་རི་ཡ་ན་འདྲ། ཨ་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡ་ན་འདྲ། འཇར་པན་དང་བྱང་ཀོ་རི་ཡ་ན་འདྲ། ད་གང་ལྟར་ཀྱང་རྒྱལ་སྤྱིའི་སྟེང་གི་གནད་དོན་མང་པོ་ཞིག་ད་ལྟ་གྲོས་མོལ་སྒང་ནས་ཐག་གི་བཅད་འགྲོ་གི་ཡོད་ཡ་གི་ལམ་ལུགས་དེ་ཆགས་ཚར་ནས། ཨ་ནི་ད་ལྟ་དུས་རབས་21པ་གི་ཁྱད་ཆོས་ལྡན་པའི་ཨ་ནི་དེ་འདྲ་གི་གནད་དོན་ཐག་གཅོད་ཡ་གི་ལམ་ལུགས་ཅིག་ཆགས་རེད། ཡིན་དུས་སྒང་ལ་ད་དེ་དང་འབྲེལ་ནས་ལྷོ་བྱང་ཀོ་རི་ཡ་གི་གནད་དོན་འདི་འགྱུར་བ་འགྲོ་ཡ་དང་། ཨ་ནི་དེ་དང་བསྟུན་ནས་རྒྱལ་སྤྱི་སྟེང་གི་ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད། ཡིན་དུས་སྒང་ལ་ད་དེ་འདྲ་གི་འགྱུར་བ་སྒང་ནས་ཨ་ནི་བོད་དོན་ཐག་གཅོད་ཡ་ལ་འགྱུར་བ་ག་རེ་འགྲོ་གི་རེད། ཤུགས་རྐྱེན་ག་རེ་ཐེབས་གི་རེད་ཟེར། ད་དེ་དྲི་བ་མང་པོ་ཅིག་ལྷུང་ཡོང་གི་རེད། ད་དེ་ལ་ང་ཚོ་དབྱེ་ཞིབ་བྱེད་དུས་སྒང་ལ་ང་ཚོ་དེ་ཚེ་ཅིག་ལྷོ་བྱང་ཀོ་རི་ཡ་གི་སྲིད་འཛིན་གྲོས་མོལ་བྱེད་ཡ་གི་གྲོས་མོལ་གི་རྣམ་པ་དེ་དངོས་གནས་ཅིག་རྗེས་སུ་ཡི་རང་དང་། ཨ་ནི་སྤྱིར་བཏང་ད་ལམ་ལུགས་དེ་ཡག་ག་ཅིག་བརྩིས་ནས་མ་འོངས་པ་ན་བོད་དོན་ཡང་དེ་འདྲ་གྲོས་མོལ་སྒང་ནས་ཐག་གཅོད་ཐུབ་ཡ་རེ་བ་འཛིན་དགོས་ཡ་དང་། དེ་འདྲ་གི་ཕྱོགས་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟ་ལྷོ་བྱང་ཀོ་རི་ཡ་གི་གནད་དོན་དེ་དང་ད་བོད་རྒྱ་བར་གི་གནད་དོན། བོད་གི་གནད་དོན་དེ་ཚོ་ཡང་རྣམ་པ་དང་ངོ་བོ་གཅིག་པ་དང་ཡང་ན་འདྲ་མཚུངས་ཡིན་པའི་སྒོ་ནས་ག་རེ་ཟེར་དགོས་ནི་རེད། རེ་བ་བྱས་ན་དེ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བོད་དོན་དང་བོད་རྒྱ་གཉིས་ཀྱི་བར་གྱི་གནད་དོན་དེ་དང་ལྷོ་བྱང་ཀོ་རི་ཡ་གི་གནད་དོན་དེ་ལ་དཔེ་མ་འདྲ་ཡ་གི་གཅིག་གི་ཤུགས་རྐྱེན་གྱི་ཕྱོགས་ནས་ཟེར་ན་འདྲ། རྒྱལ་ཁབ་གཉིས་ཀྱི་གནས་སྟངས་ཀྱི་ཟེར་ན་འདྲ། དེའི་རྒྱབ་ལོགས་ཀྱི་རྒྱལ་སྤྱིའི་གི་སྟོབས་ཤུགས། དཔེར་ན་བྱང་ཀོ་རི་ཡ་གི་རྒྱབ་ལོགས་ད་ར་ཤི་ཡ་གཙོས་བྱས། རྒྱ་ནག་གཙོས་བྱས་དེ་དང་། ཨ་ནི་ལྷོ་ཀོ་རི་ཡ་གི་རྒྱབ་ལོགས་ཨ་མི་རི་ཀ་གཙོས་བྱས། འདི་ཚོ་གང་ལྟར་ཚོ་ཆབ་སྲིད་ཀྱི་བང་སྒྲིག་སྟངས་ལ་ཀ་དང་གནས་བབ་ལ་ཀ་ནས་བཤད་ན། ཨ་ནི་བོད་ཀྱི་གནད་དོན་དང་དབྱེ་བ་ཆེན་པོ་ཅིག་ཡོད་རེད། དེ་འདྲའི་སྒང་ལ་ལྷོ་བྱང་ཀོ་རི་ཡ་གི་དེ་ལ་རེ་བ་ཅིག་བྱས་ནས་བོད་དོན་ཐག་གཅོད་ཡ་གི་དེ་འདྲ་ཡིན་ན་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ན་མུ་མཐུད་དུ་བོད་རེ་བ་གི་ཕངས་ཟེར་ཡ་གི་དེ་འདྲ་ལན་འགྲོ་ཡ་ཉེན་ཁ་ཡོད་རེད། དེ་ལས་ད་ལྟ་རྒྱ་ནག་གཞུང་གི་སྲིད་ཇུས་དང་རྒྱ་ནག་གི་དབུ་ཁྲིད་རྣམ་པའི་སྲིད་ཇུས་འཛིན་སྟངས་དང་བོད་ནང་ལོགས་ལ་སྲིད་ཇུས་ག་རེ་ལག་བསྟར་བྱེད་ཀྱི་འདུག་དེ་ལ་ཉམས་ཞིབ་བྱེད་དགོས་ཡ་དང་། དེ་གདོང་ལེན་བྱེད་ཡ་གི་སྲིད་ཇུས་ག་རེ་འདུག་བོད་པ་གི་བོད་མི་གི་ད་ལྟ་གི་ལས་འགན་འདྲ་བོ་དང་ཤུགས་རྒྱག་ས་དེ་ཕྱོགས་གལ་ཆེན་པོ་རེད། ངས་དེ་འདྲ་འདྲ་བོ་བསམ་གྱི་འདུག་ལགས། རེད་རེད། ད་དུས་ཚོད་མང་ཟིག་མེད་གི། དེ་འདྲའི་དེ་རིང་གི་གཉིས་ཀ་གླེང་མོལ་འདི་ཡིན་ན་མཚམས་འདི་ནས་འཇོག་རྒྱུ་ཡིན། ད་ལྟ་སི་པན་རྒྱལ་ཁབ་ནང་ན་བཞུགས་ཡོད་ནོ་གི་རང་དབང་རྩོམ་འབྲི་བ་དང་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངའི་བཅར་འདྲི་འདི་དང་ལེན་ཡིན་ནོ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཕ་ལར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.